རྒྱལ་སྤྱིའི་གསར་འགྱུར་གསན་ཡག་དགའ་བའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2026 སྤྱི་ཟླ་8 པའི་ཚེས་25རེས་གཟའ་མིག་དམར་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡིན་པས་ཐུགས་སེམས་ལྷོད་ལྷོད་བྱས་གསན་གཟིགས་གནང་རོགས་གནང་། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་དང་པོ་དེ་ཡིན་ན་རྒྱ་གར་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་རྒྱ་གར་གྱི་ཕྱི་སྲིད་བློན་ཆེན་ཇེ་ཤང་ཀར་ཁོང་ཡིན་ན་ཉིན་མོ་གཉིས་རིང་གི་གཞུང་འབྲེལ་གྱི་སྐོར་སྐྱོད་ཨུ་རུ་སུ་ལ་ཐད་ཤག་དེ་ནང་བཞིན་གྱི་ཨུ་རུ་སུ་ལ་བདེ་པོའི་ངང་ནས་འབྱོར་སོང་བྱས་རྗེས་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་གནང་བཞུགས་ཤག་ད་ཁོ་རང་ཨུ་རུ་སུ་ལ་ཐད་ཀྱི་དུས་ཚོད་དེ་ཡིན་ན་ཉིན་མོ་གཉིས་ཀྱི་གཞུང་འབྲེལ་གྱི་སྐོར་སྐྱོད་རེད། 2026 སྤྱི་ཟླ་8 པའི་ཚེས་པ་24ནས་25བར་རེད་ཤག་ཁ་སང་ཨུ་རུ་སུ་ལ་འབྱོར་རྗེས་ཡིན་ན་ཨུ་རུ་སུ་གི་དཔོན་པོ་མཐོ་ཤོས་ཕུ་ཊིན་དང་མཇལ་འཕྲད་གནང་ཤག་མོ་སི་ཀོ་ལ། རྒྱ་གར་གྱི་ཕྱི་སྲིད་བློན་ཆེན་ཇེ་ཤང་ཀར་དང་ཨུ་རུ་སུ་གི་དཔོན་པོ་མཐོ་ཤོས་ཕུ་ཊིན་འདི་གཉིས་གཉིས་བར་གྲོས་གླེང་ག་རེ་གནང་འདུག་ཞུས་པ་ཡིན་ན། དང་པོ་དེ་ཡིན་ན་ཇེ་ཤང་ཀར་གྱིས་ཡིན་ན་མོ་དི་གི་སྐུ་ཚབ་བྱས་རྗེས་ཡིན་ན་ཕུ་ཊིན་ལ་འཚམས་འདྲི་ཞུ་ཡས་མེད་པའི་འོ་དེ་འདྲ་གནང་ཤག་རྒྱ་གར་གྱི་སྲིད་བློན་མོ་དི་གིས་ག་རེ་བཤད་འདུག་ལབ་པ་ཡིན་ན། ཨུ་རུ་སུ་གི་དཔོན་པོ་མཐོ་ཤོས་ཕུ་ཊིན་མཉམ་དུ་གང་མགྱོགས་མགྱོགས་ཐུག་འཕྲད་བྱེད་ཀྱི་ཡིན། གཉིས་པ་དེ་ཡིན་ན་རྒྱ་གར་དང་ཨུ་རུ་སུའི་བར་གྱི་དཔལ་འབྱོར་གྱི་མཉམ་འབྲེལ་བྱེད་ཡས་དེ་ཡིན་བྱས་རྗེས་གྲོས་མོལ་བྱས་ཤག་ཇེ་ཤང་ཀར་གྱིས་ཡིན་ན་ཕུ་ཊིན་མཉམ་དུ་མདོར་བསྡུས་ཀྱི་གྲོས་གླེང་ཅིག་བྱས་ཡོད་རེད། དེ་ཡིན་ན་IRIGC Tech ལབ་ཡས་ཀྱི་སྐབས་27པའི་ཚོགས་འདུ་ཞིག་འདུག་པ། འོ་འདི་རྒྱ་གར་དང་ཨུ་རུ་སུ་བར་ལ་ཚོགས་འདུ་ཅིག་ཚོགས་ཡས་ཡིན་ལབ་བྱས་ཤག་དེ་ཡིན་ན་རྒྱ་གར་དང་ཨུ་རུ་སུའི་བར་གྱི་རྒྱལ་ཁབ་དེ་གཉིས་གཉིས་མཉམ་འབྲེལ་བྱས་བྱས་ཡིན་ན་ཚོགས་འདུ་བྱས། ཚོང་བྱས། དཔལ་འབྱོར་བྱས། ཚན་རིག་བྱས། བཟོ་རིག་པ་བྱས། རིག་གཞུང་གི་མཉམ་འབྲེལ་བྱས་ཀྱི་ཚོགས་འདུ་ཅིག་རེད་ཤག་ད་དེ་ཡིན་ན་སྐབས་27པ་དེ་ཚོགས་ཡས་རེད་ཟེར། རྒྱ་གར་དང་ཨུ་རུ་སུ་བར་ལ་རེད་པ། ཨུ་རུ་སུ་དང་རྒྱ་གར་བར་ལ་ཆ་མཚོན་པ་ཡིན་ན་གལ་གནད་ཤིན་ཏུ་ཆེ་བའི་ཚོགས་འདུ་ཅིག་ཆགས་བསྡད་ཡོད་རེད། རྒྱལ་ཁབ་དེ་གཉིས་བར་ལ་ཡིན་ན་ཚོང་དང་མ་རྩ་བཞག་ཡས་ཀྱི་མཉམ་འབྲེལ་བྱེད་དགོས་རེད། དེ་ནས་ནུས་ཤུགས་ཀྱི་མཉམ་འབྲེལ་བྱས། ཨ་ནི་nuclear cooperation རྡུལ་ཕྲན་གྱི་མཉམ་འབྲེལ་བྱས། དེ་ནས་fertilizer and agriculture ཞིང་པའི་ནང་ལ་ལུད་བཅུག་པ་འོ་འདི་དང་ཨ་ནི་སོ་ནམ་དང་འབྲེལ་བའི་དེ་འདྲས་ཀྱི་མཉམ་འབྲེལ་བྱས་རེད། Pharmaceutical སྨན་འདྲ་ཡོད་རེད་པ། འདི་དང་མཉམ་འབྲེལ་བྱས། Transport and logistics ཕར་ཚུར་དབོར་འདྲེན་བྱས་འདྲ་ཡོད་རེད་པ། འོ་འདི་འདྲས། Science and technology ཚན་རིག་དང་བཟོ་རིག་པ་མཉམ་འབྲེལ་བྱས་རེད། Digital and technology cooperation དེ་རིང་ཁ་སང་གི་དྲ་རྒྱའི་གི་digital འདྲ་ཡོད་རེད་པ། འོ་འདི་འདྲས་ཀྱི་བཟོ་རིག་པ་དང་མཉམ་འབྲེལ་བྱས་རེད། Education and culture ཤེས་ཡོན་དང་རིག་གཞུང་བར་གྱི་དེ་འདྲས་མཉམ་འབྲེལ་བྱས་རེད། འོ་འདི་ཡིན་ན་རྒྱ་གར་དང་ཨུ་རུ་སུ་བར་གྱི་ཚོགས་འདུ་སྐབས་27པ་ཆགས་ཡོད་རེད། ད་ལོ་ཚོགས་འདུ་དེ་ཡིན་ན་ད་ལོ་མོ་སི་ཀོ་ནང་ལོགས་ལ་གོ་སྒྲིག་ཞུས་པ་རེད། 2026 སྤྱི་ཟླ་8པའི་ཚེས་པ་24གི་ཉིན་མོ་དེ་ལ། ནས་དོན་ཚན་གསུམ་པ་དེ་ཡིན་ན་regional and global issue ཁོ་རང་ཚོ་རྒྱ་གར་གྱི་ས་ཆ་མོ་སི་ཀོ་བྱས་དེ་ནང་བཞིན་གོ་ལའི་གི་གནད་དོན་ཅིག་ཡོད་རེད་པ། འོ་འདི་ག་ལ་སྐད་ཆ་བཤད་པ་རེད། དོན་ཚན་བཞི་པ་དེ་ཡིན་ན་རྒྱ་གར་དང་ར་ཤི་ཡ་བར་གྱི་འབྲེལ་ལམ་དེ་ཡིན་ན་སྔར་ལས་ཡག་ག་ཞིག་བཏང་ཡ་ཞིག་མེད་པས་འོ་འདི་ག་སྐད་ཆ་བཤད་པ་རེད། དེ་ཡིན་ན་ར་ཤི་ཡ་དང་རྒྱ་གར་བར་ཡིན་ན་སྔོན་མ་ནས་དུས་ཡུན་རིང་པོ་གི་མཛའ་བརྩེ་ཅིག་ཡོད་རེད། འོ་འདི་ཡིན་ན་མུ་མཐུད་བྱས་ནས་བརྟན་པོ་བཞག་ཡ་ཞིག་མེད་པས་འོ་དེ་འདྲས་ཀྱི་སྐད་ཆ་བཤད་ཡོད་རེད། རྒྱ་གར་དང་ཨུ་རུ་སུའི་བར་གྱི་འབྲེལ་ལམ་དེ་ཡིན་ན་སྔོན་མ་ནས་བྱས་གཏིང་ཟབ་པོ་ཡོད་སྐྱོ་ཅིག་རེད་ཤག་ད་དེ་ཡིན་ན་སྔོན་མ་སྔོན་མ་ཨུ་རུ་སུ་དེ་སོ་བི་ཡེཊ་ཡུ་ནི་ཡན་ལ་ཁ་མ་འཐོར་གོང་ལ་ཡིན་ན་རྒྱ་གར་དང་སོ་བི་ཡེཊ་ཡུ་ནི་ཡན་བར་ལ་འབྲེལ་ལམ་ཡག་པོ་ཞེ་པོ་ཅིག་ཡོད་རེད་ཟེར། ད་དེ་གི་རྒྱ་གར་དང་ཁོ་གཉིས་བར་གྱི་འབྲེལ་ལམ་ཡག་པོ་དེ་ཡིན་ན་ལོ་བཅུ་ཕྲག་མང་པོ་གི་འབྲེལ་བ་ཡག་པོ་ཅིག་རེད་ཟེར། སྔོན་མ་ཨུ་རུ་སུ་ལ་ད་སོ་བི་ཡེཊ་ཡུ་ནི་ཡན་ལ་དེ་མ་འཐོར་གོང་ལ་ཡིན་ན་སྤྱི་ལོ་1971གི་སྤྱི་ཟླ་8པའི་ཚེས་9གི་ཉིན་མོ་དེ་ལ་རྒྱ་གར་དང་སོ་བི་ཡེཊ་ཡུ་ནི་ཡན་ཞེས་པ་དེ་ལ་ཡིན་ན་ཞི་བདེ་གི་ཆིངས་ཡིག་ཅིག་བཀོད་ཡོད་རེད་ཟེར། དེ་ནང་བཞིན་གྱི་གྲོགས་པོའི་གི་མཛའ་བཤེས་ཀྱི་ཆིངས་ཡིག་ཅིག་བཀོད་ཤག་ལབ་ནས་མཉམ་འབྲེལ་བྱེད་ཀྱི་ཡིན་ཟེར། རྒྱལ་ཁབ་དེ་གཉིས་བར་ལ་དེ་དུས་འདི་འདྲ་ཅིག་བཀོད་ཡོད་རེད་ཟེར། དེ་ནས་སྤྱི་ལོ་1971བར་ལ་ཡིན་ན་རྒྱ་གར་དང་པ་ཀི་སི་ཐན་དམག་བརྒྱབ་པའི་སྐབས་སུ་ཡིན་ན་སོ་བི་ཡེཊ་ཡུ་ནི་ཡན་ཞེས་པ་དེ་ཡིན་ན་རྒྱ་གར་ལ་རྒྱབ་སྐྱོར་ཞེ་པོ་ཅིག་བྱས་ཡོད་རེད། གཅིག་གིས་སྤྱི་ལོ་1971ལ་སོ་བི་ཡེཊ་ཡུ་ནི་ཡན་ཞེས་པ་དེ་ཡིན་ན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ནང་ལ་སྙན་ཞུ་བརྒྱབ་བྱས་ཡིན་ན་རྒྱ་གར་ལ་རེད་པ་གོ་མཚོན་དང་དེ་འདྲ་རོགས་སྐྱོར་བྱས་ཡོད་རེད། པ་ཀི་སི་ཐན་མཉམ་དུ་དམག་བརྒྱབ་པའི་སྐབས་སུ་ཡིན་ན་རྒྱ་གར་དང་པ་ཀི་སི་ཐན་དམག་བརྒྱབ་བྱས་ཡིན་ན་རྒྱ་གར་གྱིས་ད་བང་ལ་དེ་ཤི་ཞེས་པའི་རྒྱལ་ཁབ་ཅིག་ཡོད་རེད་པ། ཁོ་ཁ་གཙང་ཅིག་རང་དབང་ཅན་གྱི་རྒྱལ་ཁབ་ཅིག་བཟོས་པ་རེད་ཟེར། འོ་དེ་དུས་སྐབས་སུ་ཡིན་ན་པ་ཀི་སི་ཐན་དང་རྒྱ་གར་དམག་རྒྱག་དུས་ཡིན་ན་སོ་བི་ཡེཊ་ཡུ་ནི་ཡན་གྱིས་རོགས་སྐྱོར་ཞེ་པོ་བྱས་ཡོད་རེད་ཟེར། གོ་མཚོན་དང་གང་ཅིའི་ཐད་ནས་རེད་པ། སྤྱི་ལོ་1991གི་སྐབས་སུ་ཡིན་ན་སོ་བི་ཡེཊ་ཡུ་ནི་ཡན་ལ་དེ་མེད་པ་ཆགས་པ་རེད་ཟེར། ཁ་འཐོར་བ་རེད་ཟེར་བ། དེ་ནས་ཡིན་ན་སྤྱི་ལོ་1993ལོ་ལ་ཡིན་ན་New Russia Federation ཟེར་དུས། Federation ར་ཤི་ཡ་ལ་ད་ཁོང་ཚོའི་གི་རྒྱལ་ཁབ་དེ་ཡིན་ན་གསར་པ་ཅིག་བཙུགས་པ་རེད་ཟེར། 93ལོ་ལ། དེ་ནས་ཡིན་ན་ར་ཤི་ཡ་དང་རྒྱ་གར་བར་ལ་93ནས་བྱས་ད་ལྟ་བར་དུ་ཡིན་ན་ཡང་ཆིངས་ཡིག་གསར་པ་ཅིག་བཀོད་བྱས་ཡིན་ན་ཁོ་གཉིས་གཉིས་བར་ལ་གྲོགས་པོའི་Treaty of Friendship and Cooperation ཟེར་གྱི་འདུག་ཨིན་སྐད་ནང་བཤད་ན་ མཛའ་བརྩེ་གྲོགས་པོ་དང་མཉམ་འབྲེལ་བྱེད་ཀྱི་ཆིངས་ཡིག་ཅིག་བཀོད་པ་རེད་ཟེར། དེ་ནས་བྱས་ཡིན་ན་ད་ལྟ་བར་དུ་ཡིན་ན་རྒྱ་གར་དང་ཨུ་རུ་སུ་བར་ལ་ཡིན་ན་འབྲེལ་ལམ་ཧང་སང་ཡག་པོ་ཅིག་བཞག་ཡོད་རེད། 2010་ལོ་ལ་ཡིན་ན་ཨུ་རུ་སུ་དང་རྒྱ་གར་བར་ལ་ཡིན་ན་Strategic Partnership ལ་འཐབ་ཇུས་ཀྱི་མཉམ་འབྲེལ་བྱས་ནས་ཡང་ཆིངས་ཡིག་ཅིག་བཀོད་པ་རེད་ཟེར། དེ་ནས་2010་ལོ་ལ་ཡིན་ན་ཡང་ཁོང་ཚོའི་གི་ཆིངས་ཡིག་དེ་ཡིན་ན་ཡར་རྒྱས་བཏང་ཡ་འབྱོར་བ། ཁོང་ཚོས་Special Privilege Strategic Partnership ཟེར་བ། དམིགས་བསལ་གྱི་ཁྱད་པར་ཅན་གྱི་ཨ་ནི་འཐབ་ཇུས་ཀྱི་ཆིངས་ཡིག་ལ་ནི་བཀོད་པ་རེད་ཟེར། འོ་འདུག་བྱས་ན་ད་ལྟ་བར་དུ་ཡིན་ན་ཨུ་རུ་སུ་དང་རྒྱ་གར་བར་ལ་ཡིན་ན་འབྲེལ་ལམ་གཏིང་ཟབ་པོ་ཞེ་པོ་ཅིག་ཡོད་སྐྱོར་གྱི་རྒྱལ་ཁབ་གཉིས་རེད་ཟེར་བྱས་ཡིན་ན་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་བྱས་ཏེ་བཞག་སོང་། དེ་འདྲ་རྒྱ་གར་དང་ཨུ་རུ་སུ་བར་གྱི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་ཡང་རྒྱ་གར་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ད་ལྟ་རྒྱ་གར་གྱི་གསར་ཁང་ནང་ག་རེ་བཤད་བསྡད་འདུག་ལབ་ཡིན་ན། 2026་སྤྱི་ཟླ་9་པའི་ཚེས་12་ནས་13་བར་ལ་ཡིན་ན་རྒྱ་གར་གྱི་སྲིད་བློན་མོ་དི་གིས་ཡིན་ན་རྒྱ་ནག་གི་དཔོན་པོ་མཐོ་ཤོས་ཞི་ཅིན་ཕིང་རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་གདན་འདྲེན་ཞུ་ཡས་རེད། ད་དེ་ཡིན་ན་རྒྱ་གར་དང་རྒྱ་ནག་འདི་ནང་བཞིན་གྱི་རྒྱལ་ཁབ་ལྔ་མཉམ་དུ་ཚོགས་འདུ་ཚོགས་འདུག་ལོ་ལྟར་རེ་བཞིན། དེའི་མིང་ལ་BRICS ཟེར་འདུག BRICS ལབ་ཀྱི་ཚོགས་འདུ་དེ་ཡིན་ན་ད་ལོ་རྒྱ་གར་ནང་ལོགས་ལ་གོ་སྒྲིག་ཞུ་ཡས་རེད་ཟེར། འོ་འདི་ཡིན་ན་རྒྱ་གར་གྱི་སྲིད་བློན་མོ་དི་གིས་ཡིན་ན་རྒྱ་ནག་གི་དཔོན་པོ་མཐོ་ཤོས་ཞི་ཅིན་ཕིང་རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་གདན་འདྲེན་ཞུ་ཡས་རེད། BRICS ལབ་ཡས་དེ་ཡིན་ན་འདིར་ཤ་ཁོང་ཚོ་རྒྱལ་ཁབ་ཁ་ཤས་ཅིག་མཉམ་དུ་མཉམ་འབྲེལ་བྱས་བྱས་ཡིན་ན་བཟོ་སྐྱོར་གྱི་ཚོགས་པ་ཞིག་རེད་འདུག་འདི་ནང་ལོགས་བྷྲ་ཛིལ། B དེ། R དེ་ཡིན་ན་ར་ཤི་ཡ། I དེ་ཡིན་ན་ཨིན་ཌི་ཡ། C དེ་ཡིན་ན་ཆའི་ན་རེད་ཤག S དེ་ཡིན་ན་སའུ་ཐི་ཨ་ཧྥི་རི་ཀ་རེད་ཤག་ལྷོ་ཨ་ཧྥི་རི་ཀ་རེད་པ། འོ་འདི་ཚོ་རྒྱལ་ཁབ་དེ་ཚོའི་བར་ལ་ཡིན་ན་མཉམ་འབྲེལ་བྱེད་ཆེད་དུ་ཡིན་ན་ཚོགས་འདུ་དེ་ཚོགས་པ་རེད། ཚོགས་འདུ་དེ་ཡིན་ན་ད་ལོ་རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་ཚོགས་འདུ་ཚོགས་ཡ་རེད་ཟེར་བ། ཚོགས་པ་དེ་ཡིན་ན་རྒྱལ་ཁབ་དེ་ཚོའི་བར་ལ་ཚོང་འབྲེལ་བྱས་བྱས་རེད་པ། མཉམ་ལས་བྱས་བྱས་དེ་ནང་བཞིན་གྱི་འཛམ་གླིང་གི་དཔལ་འབྱོར་ཡར་རྒྱས་བཏང་ཡ་དང་རྒྱལ་ཁབ་དེ་ཚོའི་གི་དཔལ་འབྱོར་ཡར་རྒྱས་བཏང་ཡ་རེད་ཤག་དེ་ནས་ཡིན་ན་དངུལ་ཁང་གསར་པ་ཞིག་བཙུགས་ཡོད་ས་རེད། དངུལ་ཁང་ནང་ལོགས་ལ་ཨ་ནི་དངུལ་མཉམ་དུ་མ་རྩ་བཞག་བྱས་ཡིན་ན་ཡར་རྒྱས་བཏང་ཡ་འབྱོར་བ། དཔལ་འབྱོར་རྒྱལ་ཁབ་དེ་ཚོའི་བར་ལ་ཡིན་ན་མཉམ་ལས་དང་གྲོས་མོལ་བྱས་འབྱོར་བ། འོ་འདི་འདྲའི་གལ་ཆེ་བོ་རེད་ས། ཨ་ནི་དེ་ནས་འཛམ་གླིང་གི་གནད་དོན་མང་པོ་འབྱོར་བ་དང་དམག་དང་འདྲ་མང་པོ་བྱུང་འདི་ག་ལ་གྲོས་མོལ་བྱེད་ཀྱི་རེད། ལོའི་གི་BRICS ཞེས་པའི་ཚོགས་འདུ་ཞིག་འདུག་འོ་འདི་ནི་རྒྱ་གར་གྱི་གོ་སྒྲིག་བྱས་རེད་ས། བྱེད་ས་དེ་ཡིན་ན་གོང་དུ་ཞུས་ཚར་བ་ནང་བཞིན་ནིའུ་ལྡི་ལི། བྱེད་ཀྱི་དུས་ཚོད་དེ་ཡིན་ན་2026་གི་སྤྱི་ཟླ་9་པའི་ཚེས་12་ནས་13་བར་རེད། གཅིག་གི་ABC གི་རྒྱ་ནག་རྒྱ་ཡིག་སྡེ་ཚན་ཡོད་རེད་པ། དེ་ཚོའི་ནང་ག་རེ་བཤད་བསྡད་འདུག་ལབ་ཡིན་ན། ད་2026་སྤྱི་ཟླ་8་པའི་ཚེས་24་གི་报道ལབ་ར་གསར་འགོད་གསལ་བསྒྲགས་ནང་ག་རེ་བཤད་འདུག་ལབ་ན། 有三名消息人士透露ས། 中国国家主席习近平预计将于今年9月访问印度新德里ས། ད་ལོའི་གི་2026་སྤྱི་ཟླ་9་པ་ལ་རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་སླེབས་རེད་ཟེར་བ། 并出席9月12日至13日举行金砖国家峰会ས། ཨ་ནི་སྤྱི་ཟླ་9་པའི་ཚེས་12་ནས་13་བར་ལ་ཡིན་ན་ཁོང་ཚོའི་གི་BRICS ཞེས་པའི་ཚོགས་འདུ་ཞིག་འདུག་ག་འདི་རྒྱ་ནག་གི་ག་རེ་ཟེར་འདུག་ལབ་ན་金砖国家峰会ན་ཟེར། འོ་འདི་ལ་ཚོགས་འདུ་འདི་ལ་མཉམ་ཞུགས་བྱེད་ཀྱི་རེད། 如果成行，这将是习近平时隔7年再次访问印度ས། གལ་སྲིད་ད་ལོ་རྒྱ་ནག་གི་དཔོན་པོ་མཐོ་ཤོས་ཞི་ཅིན་ཕིང་རྒྱ་གར་ལ་སླེབས་པ་ཡིན་ན་འདི་ལོ་7་རྗེས་ལ་རྒྱ་གར་ལ་སླེབས་ཡོད་རེད་ས། 为什么这次的访问很重要ས། ད་ལོ་ལོའི་གི་ཚོགས་འདུ་ཞིག་མི་འདུག་གས། འོ་འདི་གལ་གནད་ཆེན་པོ་ཡིན་པ་རྒྱུ་མཚན་ག་རེ་རེད་ས། 习近平可能带大型代表团队ས། རྒྱ་ནག་གི་དཔོན་པོ་མཐོ་ཤོས་ཞི་ཅིན་ཕིང་གིས་ཡིན་ན་གཅིག་བྱས་ན་སྐུ་ཚབ་འདྲ་ཡོད་རེད་པ། 团队ཟེར་གྱི་རེད་པ། ཚོགས་པ། མི་མང་པོ་ཅིག་ཁྲིད་སླེབས་རེད། 消息人士ས། འདི་ནས་གསར་འགོད་པས་ག་རེ་བཤད་འདུག་ལབ་ཡིན། 习近平可能率领大约400名官员的访问印度ས། མི་གི་དཔོན་རིགས་མཐོ་པོ་དེ་འདྲས་400་ཙམ་ཨ་ནི་མཉམ་དུ་སླེབས་རེད། རྒྱ་གར་ལ་འབྱོར་བ། 比他2019年上次访问印度的代表团规模不到200人大得多ས། སྔོན་མ་2019་ལོ་ལ་ཡིན་ན་རྒྱ་ནག་གི་དཔོན་པོ་མཐོ་ཤོས་ཞི་ཅིན་ཕིང་རྒྱ་གར་ལ་ཅིག་སླེབས་རེད་ས། དེ་དུས་ཡིན་ན་མི་200་ཁྲིད་ཡོད་རེད་ཟེར། ཡིན་ནའི་ད་ལོ་ཡིན་ན་མི་400་ཁྲིད་རེད་ཟེར་བྱས་ཨ་ནི་རྒྱ་ནག་ནས་ཨ་ནི་གནས་ཚུལ་མཁོ་སྤྲོད་བྱུང་ཤག་ཟེར་བ། གཉིས་པ་དེ་ག་རེ་འདུག་ལབ་ན། 被认为是中印关系暖和信号ས། ད་དེ་ཡིན་ན་རྒྱ་གར་དང་རྒྱ་ནག་བར་དུ་ལ་ཡིན་ན་འབྲེལ་ལམ་དེ་ཡག་པོ་བཞག་ཡ་གི་བརྡ་ཐོ་ཅིག་རེད་ཟེར་བ། 关系暖和ཟེར་དུས་ཡག་པོ་ཆགས་ཡ་ཞིག་མེད་པའི་འོ་འདི་འབྲེལ་བ། 关系ལ་འབྲེལ་བ་ཟེར་བ། 信号ལ་བརྡ་ཐོ། 中印关系在2022年边境冲突后严重恶化ས། རྒྱ་གར་དང་རྒྱ་དཀར་ནག་དེ་གཉིས་བར་དུ་གི་འབྲེལ་ལམ་དེ་2020་ལ་边境ལ་ནི་ས་མཚམས་ཀྱི་ཆེད་དུ་ཡིན་ན་ཨ་ནི་འབྲེལ་ལམ་དེ་ཧང་སང་གི་ཞེད་སྣང་ཚ་པོ་ཆགས་བསྡད་ཡོད་རེད། 严重恶化ལ་ནི་དཔེ་ཛ་དྲག་ཆེན་པོ་ཆགས་བསྡད་ཡོད་རེད། 2022年冲突造成了二名印度士兵和四名中国士兵死亡ས། 2020་གི་ཨ་ནི་ས་མཚམས་ཀྱི་རྙོག་འཛིང་དེའི་རྐྱེན་པས་རྒྱ་གར་གྱི་དམག་མི་20་གྲོངས་པ་རེད། དེ་ནས་རྒྱ་མིའི་གི་དམག་མི་བཞི་གྲོངས་པ་རེད། ས་མཚམས་ཆེད་དུ། 两国军队随后长期对封 བྱས་ཙང་འདིའི་རྗེས་ནས་ཡིན་ན་ཁོང་ཚོས་ཀྱིས་ད་ས་མཚམས་འདི་སྒོ་བརྒྱབ་བྱས་ཡིན་ན་དམ་དྲག་ཆེན་པོ་ཞེ་པོ་ཆགས་རེད་ཟེར། 2024年10月双方达成脱离接触协议后，关系开始逐渐改善 ཟེར། 2024གི་སྤྱི་ཟླ་10པའི་ནང་ལོགས་ལ་ཡིན་ན་ཁོང་ཚོའི་བར་ལ་ཆིངས་ཡིག་ཞིག་བཀོད་པ་རེད་ཟེར། ཆིངས་ཡིག་ཞིག་བཀོད་བྱས་ཡིན་ན་ཁོང་ཚོ་ད་འབྲེལ་ལམ་ཡག་པོ་བཞག་གི་ཡིན་ལབ་བརྗོད་རོགས། འོ་འདུག་བྱས་ན་འབྲེལ་ལམ་ཏོག་ཙམ་ཡག་ག་ཆགས་པ་རེད་ཟེར། 因此，如果习近平亲自访问印度，外界把它视为中印关系正在逐步恢复和暖和的一个重要信号 ཟེར། གལ་སྲིད་ད་ལོ་སྤྱི་ཟླ་9པའི་ནང་ལ་རྒྱ་ནག་གི་དཔོན་པོ་མཐོ་ཤོས་ཞི་ཅིན་ཕིང་རྒྱ་གར་སླེབས་པ་ཡིན་ན། ཨ་ནི་ད་外界 ལབ་ན་འཛམ་གླིང་གཞན་པ་གི་ལྟ་ཕྱོགས་ཡོད་མ་རེད་པ། འོ་དེ་ཡིན་ན་རྒྱ་གར་དང་རྒྱ་དཀར་ནག་དེ་གཉིས་བར་ལ་ཡིན་ན་འབྲེལ་ལམ་ཡག་པོ་ཅིག་བཞག་རེད་ཟེར་བྱས་ཡིན་ན་འབྲེལ་ལམ་ཡག་པོ་ཆགས་ཡ་གི་ཨ་ནི་བརྡ་འཕྲིན་སོ་མ་རེད་པ། འོ་དེ་འདྲས་ཅིག་རེད། གལ་གནད་ཆེན་པོ་ཅིག་གསུམ་པ་དེ་ནི། 但中印之间的问题并没有完全解决 ཟེར། ཡིན་ནའི་ལས་རྒྱ་གར་དང་རྒྱ་ནག་བར་གྱི་རྙོག་དྲ་ཚང་མ་ལོ་ཡིན་ན་གཙང་སེལ་ཆགས་ཡོད་མ་རེད། 两国仍在喜马拉雅边境争议，而且最近出现了新的边境摩擦。 印度一直强调边境特区保持和平是改善中叙关系最重要的基础 ཟེར་རེད་པ། ཉེ་ཆར་ཡིན་ན་ཡང་རྒྱ་གར་དང་རྒྱ་ནག་བར་ལ་ཡིན་ན་ས་མཚམས་ཀྱི་རྙོག་དྲ་ཅིག་བྱུང་བ་རེད། དམིགས་བསལ་གྱི་ཧི་མ་ལ་ཡ་ཡོད་རེད་པ། རི་རྒྱུད་ཀྱི་ཧི་མ་ལ་ཡ་རི་རྒྱུད་ཀྱི་ས་མཚམས་འདིའི་བར་རྙོག་དྲ་བྱུང་བ་རེད། འོན་ཏེ་རྒྱ་གར་གྱིས་ག་རེ་བཤད་ཡོད་རེད་ལབ་ཡིན་ན། གལ་སྲིད་རྒྱ་གར་དང་རྒྱ་ནག་བར་ལ་ཡིན་ན་ས་མཚམས་འདི་ཡག་པོ་བྱས་ཞི་བདེའི་ཐོག་ནས་བསྡད་པ་ཡིན་ན། ད་འདི་ཁོ་གཉིས་གཉིས་བར་གྱི་འབྲེལ་ལམ་ཡག་པོ་བཞག་ཡ་གི་རྨང་གཞི་གལ་གནད་ཆེ་ཤོས་དེ་རེད་ལབ་དགོས་རེད་ཟེར། བཞི་པ་དེ་ཡིན་ན། 习近平是否已经正式确定访问 ཟེར། རྒྱ་ནག་གི་དཔོན་པོ་མཐོ་ཤོས་ཞི་ཅིན་ཕིང་ཡིན་ན་རྒྱ་གར་ལ་སླེབས་ཀྱི་ཡིན་ཟེར་བྱས་ཡིན་ན་གཏན་འཁེལ་ཡོད་རེད་པས། རྒྱ་ནག་གི་ངོས་ནས་རེད་པ། 这是要特别注意 ཟེར། 目前报道使用是 likely expected 预计很可能。 ད་ལྟའི་གི་རྒྱ་ནག་གི་གསར་ཁང་ནང་ག་རེ་བཤད་ཡོད་རེད་ལབ་ཡིན་ན། རྒྱ་ནག་གི་དཔོན་པོ་མཐོ་ཤོས་ཞི་ཅིན་ཕིང་རྒྱ་གར་ལ་སླེབས་ཀྱི་ཡིན་ལབ་ཡ་དེ་ཡིན་ན་གཅིག་བྱས་ན་སླེབས་ཀྱི་རེད། གཅིག་བྱས་ན་རེ་བ་ཡོད་རེད་ལབ་ཡ་ཅིག་མ་རེད་པ། 预计 གཅིག་བྱས་ན། 很可能 གཅིག་བྱས་ན་ཡོང་གི་རེད་ལབ་ཡ་ཅིག་རེད་པ། ཡོང་སྲིད་པ་རེད་ལབ་ཡ་ཅིག་དེ་འདྲ་བཤད་བསྡད་ཡོད་རེད། རྦད་དེ་100%སླེབས་ཀྱི་རེད་ལབ་ཐག་བཅད་ཡོད་མ་རེད་ཟེར། 并不是已经正式确认 ཟེར་ནས་ཐག་བཅད་ཡོད་རེད་པ། འོ་དེ་འདྲ་བྱས་ཡོད་མ་རེད་ཟེར། 中国外交部表示 རྒྱ་ནག་གི་ཕྱི་སྲིད་ལྷན་ཁང་གིས་ག་རེ་བཤད་འདུག་ལབ་ཡིན་ན། 目前没有可以提供习近平访问印信息 ཟེར། ད་ལྟ་རྒྱ་ནག་གི་དཔོན་པོ་མཐོ་ཤོས་ཞི་ཅིན་ཕིང་རྒྱ་གར་ལ་འགྲོ་གི་རེད་ཟེར་བྱས་ཡིན་ན། ཁོང་ཚོ་ལ་ད་ཆ་འཕྲིན་དེ་མེད་ཟེར་གནས་ཚུལ་དེ་རེད་པ། 习近平最终的行程以及是否会莫迪举行 ཟེར། ད་ག་ནང་མ་ད་རྒྱ་གར་གྱི་མོ་དི་གི་ད་བྷི་རིག་སི་ལབ་དེ་ཚོགས་ཀྱི་རེད་པ། ཚོགས་འདུ་འོ་དེ་དུས་ནི་ཧ་གོ་རེད་ལབ་ཤག་གསར་ཁང་ནང་། འོ་དེ་འདྲ་ནི་རྒྱ་གར་དང་རྒྱ་ནག་བར་གྱི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་དེ་ཨ་རི་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ད་ལྟ་རྒྱལ་སྤྱིའི་གསར་ཁང་ནང་ལ་སྲིད་འཛིན་ཁྲོམ་གྱི་གཞུང་གིས་ག་རེ་མཉམ་སྤྱོད་བྱས་བསྡད་འདུག་ལབ་ཡིན་ན། ཨ་རིའི་ནང་ལོགས་ལ་སྐྱབས་བཅོལ་ཞུ་མཁན་གྱི་མི་དེ་འདྲ་20000་ཙམ་ཅིག་ཡོད་ཟེར་བ། འོ་དེ་ཚོའི་གི་ཐོངས་མཆན་བཟོ་མ་རེད། ཁོ་ཚོའི་གི་སྐྱབས་བཅོལ་ཞུ་ཡས་ཀྱི་ཆོག་མཆན་དེ་ཡིན་ན་ཕྱིར་འཐེན་བྱེད་ཀྱི་ཡིན་ལབ་བསྡད་ཤག་ད་སྤྲད་ཀྱི་མེད་ལབ་བསྡད་ཤག་རེད་པ། རྡོག་རྡོག་དེ་ཡིན་ན། ད་སྲིད་འཛིན་ཁྲོམ་གྱི་གཞུང་གིས་ག་རེ་བཤད་འདུག་ལབ་ཡིན་ན། ད་ལྟ་ཨ་རིའི་ནང་ལོགས་ལ་ཡིན་ན་མི་20000་ཙམ་ཅིག་ཡིན་ན་B1 and B2 visa ཟེར་གྱི་རེད་པ། B1ཞེས་པ་དང་B2ཞེས་པའི་ཐོངས་མཆན་དེ་བརྒྱུད་བྱས་ཡིན་ན་ཨ་རིའི་ནང་ལོགས་ལ་སླེབས་པ་རེད་ཟེར། B1ཞེས་པ་འདི་ག་རེ་འདུག་ཞུས་པ་ཡིན་ན། Temporary Business Travel། ད་ལྟ་ཚོང་རྒྱག་པ་སླེབས་ཡོད་ལབ་ནས་རེད་པ། ཚོང་པ་ཡིན་ཟེར་བྱས་ཡིན་ན་གནས་སྐབས་རིང་ག་ཨ་རིའི་ནང་ལོགས་ལ་སླེབས་ཀྱི་ཡོད་རེད་ཟེར། འདི་བི་ཛ་ཞུས་བྱས་རེད་པ། དེ་ནས་B2ཞེས་པ་དེ་ཡིན་ན། Tourism, Visiting Family or Certain Medical Visit། B2ཞེས་པའི་ཐོངས་མཆན་བི་ཛ་དེ་ཡིན་ན་ཡུལ་སྐོར་སྤྲོ་འཆམ་པ། དེ་ནས་ནང་མི་ཐུག་ག་སླེབས་ཡིན། དེ་ནས་ཡིན་ན་སྨན་བཅོས་བྱེད་ག་སླེབས་ཡིན་ཟེར་བྱས་ཡིན་ན། B1དང་B2ཞེས་པ་བི་ཛ་དེ་གཉིས་གཉིས་བརྒྱུད་བྱས་ཡིན་ན་ཨ་རིའི་ནང་ལོགས་ལ་འཛུལ་མཁན་སླེབས་མཁན་གྱི་མི་20000་ཙམ་ཞིག་འདུག་རེད་པ། དེ་ཚོ་ཡིན་ན་ཞུས་ཚར་བའི་རྗེས་སུ་ཡིན་ན་ཨ་རིའི་ནང་ལོགས་ལ་བསྡད་བྱས་རེད་པ། ཨ་ནི་རྗེས་ནས་ཨ་ནི་ཨ་སི་ལམ་ཟེར་གྱི་རེད་པ། སྐྱབས་བཅོལ་ཞུ་དགོས་རེད་ཟེར། སྐྱབས་བཅོལ་ཞུས་བྱས་ཡིན་ན་ཨ་ནི་ཨ་རིའི་ནང་ལོགས་ལ་བསྡད་ཡས་ཀྱི་རྦད་དེ་འདྲ་བྱེད་དགོས་རེད་ཟེར། དུས་རྒྱུན་ཡིན་ན། བྱས་ཙང་ད་ལྟའི་ཆ་ནས་ཡིན་ན་ཨ་རིའི་གི་སྲིད་འཛིན་ཁྲོམ་གྱི་གཞུང་གིས་ག་རེ་བཤད་འདུག་ལབ་ཡིན་ན། གལ་སྲིད་ཁྱེད་རང་B1དང་B2བི་ཛ་བརྒྱུད་བྱས་ཡིན་ན་སླེབས་བྱས་ཨ་རིའི་ནང་ལོགས་ལ་གནས་སྐབས་རིང་ག་ལ་སླེབས་བྱས་རེད་པ། དེ་ནས་རྗེས་ནས་ཡིན་ན་ Seeking Asylum ཟེར་དུས་སྐྱབས་བཅོལ་ཞུ་གི་ཡོད་ན་ཨ་ནི་དེ་ཚོའི་གི་བི་ཛ་དེ་ཚོ་ཡིན་ན་ཕྱིར་འཐེན་བྱས་བྱས་ཡིན་ན་ད་ཨ་རི་ནང་ལོགས་བསྡད་བཅུག་ཡ་མེད་སྐྱོ་འབྱོར་བ་མོ་དེ་འདྲ་ཅིག་བཟོ་གི་ཡིན་ལབ་བསྡད་ཤག་གོང་དུ་ཞུས་པའི་B1་དང་B2་གི་བི་ཛ་ཞུ་དུས་འོ་དེ་ཡིན་ན་2016་ནས་2026་བར་དུ་ཨ་རི་ནང་ལོགས་སླེབས་སྐྱོ་འབྱོར་མ་རེད་པས། ད་རྒྱ་གར་ནས་འགྲོ་སྐྱོ་ཡིན་ནའི་འདྲ། བལ་ཡུལ་ནས་འགྲོ་སྐྱོ་ཡིན་ནའི་འདྲ། ལུང་པ་ག་ནས་ཅིག་འགྲོ་སྐྱོ་ཡིན་ན་ད་མི་དེ་ཚོ་ཡིན་ན་ཨ་རི་ནང་ལོགས་སླེབས་བྱས་ཡིན་ན་ཨ་སི་ལམ་ཟེར་བ་སྐྱབས་བཅོལ་ཞུ་དགོས་རེད་ཟེར། འོ་དེ་ཚོ་ལ་ཡིན་ན་ཨ་རིའི་གཞུང་གིས་ཡིན་ན་B1་དང་B2་ཞེས་པ་དེ་ཚོ་བི་ཛ་བརྒྱུད་བྱས་སླེབས་མཁན་གྱི་མི་དེ་ཚོའི་གི་ད་ལྟའི་གི་གནས་སྟངས་བརྗོད་མ་རེད་པས། Cancelling their business and tourist visa status. བི་ཛི་ནེ་སི་ཚོང་རྒྱག་པ་སླེབས་ཡུལ་སྐོར་སྤྲོ་འཆམ་སླེབས་ཡིན་ལབ་ཡས་ཀྱི་བི་ཛ་གི་འོ་དེ་ཡིན་ན་ཕྱིར་འཐེན་བྱེད་ཀྱི་རེད་ཟེར། ཕྱིར་འཐེན་བྱས་བྱས་ཡིན་ན་ཨ་རི་གི་བརྟག་དཔྱད་བྱས་བྱས་ཡིན་ན་དངོས་གནས་ཀྱི་ད་སྐྱབས་བཅོལ་ཞུ་དུས་ཙམ་པ་ཡིན་ན་སྐྱབས་བཅོལ་སྤྲད་དགོས་དང་མ་དགོས་ལབ་ནས་ད་ལྟ་བརྟག་དཔྱད་བྱེད་བསྡད་ཡོད་རེད་ཟེར། ཨ་རི་གི་ད་སི་ཊེཊ་ཌི་པཱར་ཊི་མེན་ཊི་ཕྱི་འབྲེལ་ལྷན་ཁང་ཡོད་མ་རེད་པས། འོ་འདི་ག་རེ་བཤད་འདུག་ལབ་ཡིན་ན་ཨ་རི་ནང་ལོགས་ལ་དེ་འདྲའི་B1་དང་B2་ཞེས་པའི་བི་ཛ་འདི་ཞུས་བྱས་ནང་ལོགས་སླེབས་བྱས་ཡིན་ན་དེའི་རྗེས་ནས་ཁོ་ཚོས་ཡིན་ན་ཨ་སི་ལམ་ལབ་རེད་པ་སྐྱབས་བཅོལ་ཞུ་གི་འདུག་ཟེར། སྐྱབས་བཅོལ་ཞུས་ཚར་བའི་རྗེས་སུ་ཡིན་ན་ཨ་རི་ནང་ལོགས་རྦད་དེ་རྒྱུན་རིང་པོ་བསྡད་ཡོད་རེད་པ། རྦད་གཏན་འཇགས་བྱས་ནས་བསྡད་འདུག་ཟེར། འོ་འདི་ཚོ་ཡིན་ན་ད་ལྟ་སྲིད་འཛིན་ཁྲོམ་གྱི་གཞུང་གིས་Immigration Crackdown ཟེར་མི་འདུག་གས། གནས་སྤོས་ཀྱི་མི་སྣ་འཛིན་བཟུང་བྱས་བྱས་ཕར་ཕུད་བཞག་ཅིག་མི་འདུག་གས། འོ་དེ་ཚོའི་གི་ཚན་པ་དེ་ནང་ལ་ཚུད་བསྡད་ཡོད་རེད། ད་ལྟ་དུས་ཚོད་ཐུང་ཐུང་B1་དང་B2་གི་མཐོང་མཆན་ཞུས་བྱས་ཨ་རི་ནང་སླེབས་བསྡད་མཁན་དེ་ཚོ། འོ་དེ་འདྲའི་ཨ་རི་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་དེ་ལྷོ་ཀོ་རི་ཡ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་སྲིད་འཛིན་ཁྲོམ་གྱིས་ཁ་སང་ལྷོ་ཀོ་རི་ཡ་ལ་མཉམ་འབྲེལ་བྱས་བྱས་རོགས་སྐྱོར་བྱས་བྱས་ཡིན་ན་དམག་སྦྱོང་ཅིག་བྱེད་ཀྱི་ཡོད་རེད་ཟེར་མ་རེད་པས། ལོ་ལྟར་རེ་བཞིན། འོ་དེ་ཡིན་ན་བྱེད་ཀྱི་མེད་ལབ་སོང་ང་། ད་ལྟ་ལྷོ་ཀོ་རི་ཡ་གི་གསར་འགྱུར་གསར་ཁང་ནང་ག་རེ་བཤད་འདུག་ལབ་ཡིན་ན། ཨ་རི་གིས་ལོ་ལྟར་རེ་བཞིན་ལྷོ་ཀོ་རི་ཡ་ལ་རྒྱབ་སྐྱོར་བྱས་བྱས་ཡིན་ན་དམག་སྦྱོང་ཅིག་བྱེད་ཀྱི་ཡོད་རེད་ཟེར། ལྷོ་ཀོ་རི་ཡ་གི་དམག་མི་དང་ཨ་རི་གི་དམག་མི་མཉམ་དུ་མཉམ་འབྲེལ་བྱས་བྱས་ཡིན་ན་སྦྱོང་བརྡར་བྱས་ཅིག་མེད་པས། འོ་དེ་ཡིན་ན་ལྷོ་ཀོ་རི་ཡར་ཆ་མཚོན་པ་ཡིན་ན་ད་ཁོ་རང་ཚོའི་རྒྱལ་ཁབ་ལ་སྲུང་སྐྱོབ་བྱེད་ཆེད་དུ་གལ་གནད་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ད་དེ་ཡིན་ན་ད་ལོ་2026་གི་སྦྱོང་བརྡར་བྱས་དེ་ཡིན་ན་སྲིད་འཛིན་ཁྲོམ་གྱིས་དངོས་སུ་དེ་རིང་ཕྱིར་འཐེན་བྱས་ཤག་ཀེན་སེལ་ཟེར་འདུག་འོ་དེ་འདྲ་བྱས་ཤག་ཟེར་གི། སྲིད་འཛིན་ཁྲོམ་གྱིས་ལྷོ་ཀོ་རི་ཡ་ལ་ད་ལོའི་གི་དམག་སྦྱོང་བྱས་དེ་ཡིན་ན་སྦྱོང་བརྡར་བྱེད་ཀྱི་མེད་ལབ་དགོས་རྒྱུ་མཚན་དེ་དང་པོ་དེ་ཡིན་ན་ཨ་རི་དང་ཨི་ཟི་རལ་མཉམ་འབྲེལ་བྱས་བྱས་ཨི་རན་ལ་དམག་བརྒྱབ་པའི་སྐབས་སུ་ཡིན་ན་ལྷོ་ཀོ་རི་ཡ་གིས་ཨ་རི་ལ་རོགས་པ་བྱས་མ་སོང་། གཉིས་པ་དེ་ཡིན་ན་ཉེ་ཆར་ལྷོ་ཀོ་རི་ཡ་གི་སྲིད་འཛིན་ལེ་ཅིང་མྱོང་ཞེས་པ་དེ་ཡིན་ན་བྱང་ཀོ་རི་ཡ་གི་ཀིམ་ཇོང་ཨུན་ཞེས་པ་དང་ཐུག་འཕྲད་བྱས་བྱས་ཡིན་ན་ཁོ་ཚོས་ཀོ་རི་ཡ་གི་རྙོག་དྲ་བྱུང་མ་རེད་པས། རྒྱུན་རིང་གི་རྙོག་དྲ་དེ་མེད་པ་བཟོ་གི་ཡིན་ལབ་སོང་ང་། སྐད་ཆ་ཞི་བདེའི་ཐོག་ནས། འོ་དེ་སྲིད་འཛིན་ཁྲོམ་གྱིས་ཡིན་ན་ད་ལྷོ་ཀོ་རི་ཡ་དང་བྱང་ཀོ་རི་ཡ་འཆམ་པོ་ཆགས་ཙང་ཡིན་ན་ཨ་ནི་ཨ་རི་གི་རོགས་སྐྱོར་དགོས་ཡ་ཡོད་མ་རེད། བྱས་ཙང་ཁོ་ཚོ་ཕྱིར་འཐེན་བྱེད་ཀྱི་ཡིན་བྱས་བྱས་ཡིན་ན་དངོས་གནས་ཁོ་ར་ད་རིང་ཨ་ནི་ཕྱིར་འཐེན་དཔེ་བྱས་ཤག་ཟེར། སྤྱིར་བཏང་གི་དམག་སྦྱོང་བྱས་དེ་ཡིན་ན་མཇུག་མ་གི་ཟླ་བ་ནང་ལོགས་ལ་དམག་སྦྱོང་བྱས་ཆོག་པ་འོ་དེ་འདྲའི་སྔོན་མ་འཆར་གཞི་ཚང་མ་བཏིང་ཚར་བ་ཟེར། ཡིན་ན་སྲིད་འཛིན་ཁྲོམ་གྱིས་ཡིན་ན་ད་བྱེད་ཀྱི་མེད་ཟེར་བྱས་ཡིན་ན་ཨ་རི་གི་དམག་མི་ཚང་མ་ལོ་ཡིན་ན་ཕྱིར་འཐེན་བྱས་ཆོག་པ་འོ་དེ་འདྲ་བྱས་སོང་ཟེར་བྱས་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་བྱས་བསྡད་ཤག་ལགས་སོ། དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་མང་པོ་ཞིག་མཉམ་སྤྱོད་ཞུ་ཡའི་ལེ་ཚན་དེ་མཇུག་བསྡུ་ཡིན། ལེ་ཚན་མཇུག་མའི་ནང་ང་ཚོ་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ཐུགས་ཅག་གནང་རོགས་གནང་ཞུ། བདེ་བྱང་གོ།